ད་དངོས་གནས་རང་གསོན་པ་དེ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་གཅེས་བྱར་ཤོག། སེམས་ཅན་རྣམས་ལ་སྲོག་བྱིན་པ། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཞིང་། བདག་གི་མ་ལུས་དེར་སྨིན་ཤོག་ཟེར་ནས། ད་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་ཡང་གསུངས་པ་ནང་བཞིན་བྱས་ནས། ད་ག་ནང་བཞིན་བྱང་ཆུབ་སེམས་འགྲེལ་ནང་ལ་གསུངས་ཡོད་རེད། ད་འདིའི་རིགས་འདུག་བསམ་བློ་བཏང་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ། དངོས་གནས་དཔའ་བོ་ཟེར་ན་དེ་ལ་ཟེར་རེད་ཤག། རྣམ་དཔྱོད་ཅན་ཟེར་ན་དེ་ལ་ཟེར་རེད་ཤག། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་དེ་དེ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ན་ད་ཨ་ཅང་ཅང་དེ་ཅིག་བྱང་ཆུབ་སེམས་ལ་མོས་པ་ཤུགས་དྲག་ཅིག་བྱུང་པ་ཡིན་ནའི་ཉི་མ་དེ་ནས་བཟུང་བ་ཅིག་གིས་སོ་སོ་སེམས་སྐྱིད་རུ་འགྲོ་གི་རེད། མི་ཚེ་སྐྱིད་རུ་འགྲོ་གི་རེད། དེ་འདྲ་ཅིག་ཐོག་ནས་མི་ཚེ་སྐྱེལ་དང་། ད་ཤི་ཁ་ལྷ་མོ་དེ་ཤི་བའི་རྗེས་ལ་ཡང་སྐྱབས་འཇུག་ཞུ་དགོས་ཡོད་མ་རེད། འཕོ་བ་ཞུ་དགོས་ཡོད་མ་རེད། བརྒྱ་ཆ་100་ཐམ་པ་མུ་མཐུད་ནས་ཨེ་ནི་སྐྱེ་གནས་བཟང་པོ་ཞིག་ཐོབ་ཐུབ་ཡ་དང་། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ནས་ཡང་མུ་མཐུད་ནས་བྱང་ཆུབ་སེམས་སྒོམ་ཐུབ་ཡ་ཅིག་ད་ཏན་ཏན་ཡོང་གི་རེད། བརྒྱ་ཆ་100་ཐམ་པ།